ཡང་མཛའ་ཞིང་བརྩེ་བའི་དྲ་གྲོགས་ལྷན་རྒྱས་རྣམ་པ་ཚོ་ཁམས་བཟང་བཀྲ་ཤིས་བདེ་ལེགས། དེ་རིང་ང་འོ་ས་འདྲ་ཡིན་ན། དེ་ནས་ཡང་ཕ་ཡུལ་འབྲོང་པ་རྡོ་ཤུར་སྒོ་ཆེན་གོང་ལ་བརྩིས་བསྡད་ཡོད། དེ་ནས་ས་ཆ་འདི་གི་མིང་དང་འབྲེལ་བ་ཡོད་པ་གི་དེ་ནས་ལོ་རྒྱུས་མདོར་བསྡུས་ཀྱི་ཁྱེད་རྣམ་པ་ལ་ཞུས་ན། འོ་དེ་ནས་ས་ཆ་འདི་ནི་ད་འབྲོང་པ་རྡོ་ཤུར་སྒོ་ཆེན་གོང་ཟེར་ལ་རེད། ད་དེ་འབྲོང་པ་རྡོ་ཤུར་སྒོ་ཆེན་གོང་དེ་མིང་ཐོགས་དགོས་ཀྱི་གི་རྩ་བ་དེ་ག་རེ་འདྲ་ཅིག་རེད་ཟེར་ན། ཐོག་མར་དེ་ནས་འབྲོང་པ་རྡོ་ཤུར་རྫོང་དུས་དེ་ལ་དེ་ནས་ཡུལ་འདི་གི་ཁ་སྐད་ལྟ་བུ་ལ་ཆ་བཞག་པ་ཡིན་ན་དེ་ནས་འབོང་བ་རྡོ་ཤུར་ཡིན་ཟེར་ལ་རེད། དེ་ནས་ད་འབྲོང་པ་རྡོ་ཤུར་རྫོང་འདི་གི་དེ་རུས་འབྲོང་པ་ལ་དེ་ནས་འབྲེལ་བ་ཡོད་ལ་རེད། རུས་འབྲོང་པ་གི་དེ་ནས་མི་སྣ་གི་དཔོན་ས་བཟུང་བསྡད་ས་གི་དེ་ནས་ས་ཆ་ཡིན་ལ་རེད། རྩ་ནས་དེ་ནས་ད་བར་རྩ་རེད་ལ། དེ་ནས་རུས་འབྲོང་པ་རྡོ་རྗེ་རྫོང་ལ་རེད་གི་དེ་ནས་དཔོན་ས་བཟུང་བསྡད་པའི་སྐབས་ལ་དེ་ནས་ད་དམག་འཁྲུག་རེ་སོང་དེ་ནི་དེ་ནས་གྲི་ཤི་རེ་སོང་ལ་རེད་ཟེར། ད་དཔོན་རྡོ་རྗེ་རྫོང་ནང་གི་དེ་དེ་ནས་རྡོ་རྗེ་གྲི་ཤི་ལ་རེ་སོང་དུས་དེ་ལ། རྡོ་རྗེ་གི་ཤུལ་དུ་ལྷག་བསྡད་པ་གི་བུ་རྒྱུད་དེ་ནི་ད་དེ་གི་རྒྱུད་ལ་ཡོད་པ་གི་དེ་ནི་དཔོན་པོ་གི་གོ་གནས་བཟུང་མི་ད་དེ་ཚོ་ཐམས་ཅད་གི་མིང་ལ་དེ་ནི་རྡོ་ཤུར་བཏགས་བཞག་པ་རེད་ཟེར། ད་དེ་མིང་དེ་དེ་ནི་ས་ཆ་ལ་ཐོགས་སོང་དུས་དེ་ལ་དེ་ནི་རྗེས་ནས་ད་རྡོ་ཤུར་ཟེར་བ་གི་དེ་ནི་ས་ཆ་དེ་མིང་དེ་གྲུབ་སྟངས་དེ་འདྲ་ཅིག་རེད་ཟེར་སོང་འདུག་གྲོགས་པོ་རྣམ་པ་ཚོ། དེ་ནས་ད་ལྟ་དགོན་པ་ཡོད་ས་གི་གནས་འདི་འདྲ་ཅིག་ཡིན་ན་དེ་ནས་ད་རྒྱབ་རི་འདི་ད་ཇོ་བོ་གཟིགས་རྒྱ་ལ་ཐོགས་འདུག་པ། ད་དེ་འདྲ་ཅིག་རེད་འདུག་ལ་རེད། གནས་མཆོག་ཇོ་བོ་གཟིགས་རྒྱ། དེ་ནས་ད་འདི་འབྲོང་པ་རྡོ་ཤུར་དེ་ལ་དེ་ནས་སྟོད་ཕྱོགས་སེ་བརྒྱད་དེ་སྨད་ཕྱོགས་སེ་ལྔ་ཟེར་ན་བར་རྩ་དེ་ལ་དེ་ནས་ད་སྟོད་མ་དེ་ནས་སྨད་མ་ཟེར་ན་ཚོ་གཉིས་རེ་སོང་ས་རེད། དེ་ཚོ་གཉིས་ཀྱི་ནང་ནས་སྟོད་ཕྱོགས་སེ་བརྒྱད་དེ་ལ་དེ་ནས་ཤོག་ཀ་སེ་ཀ་གཅིག་ཐེབས་པ་གི་བརྒྱད་ཡོད་ས་རེད་ད། ཤོག་ཀ་བདུན་དང་སེ་ཀ་རེད། འོ་ད་དེ་འདྲ་ཅིག་གི་ཤོག་ཀ་བརྒྱད་ཀྱི་དེ་ནས་གཅིག་གི་དགོན་པ་རེད་ཟེར། ད་འདི་འདྲ་ཡིན་ན་དེ་ནས་གནའ་སྔ་མོ་དེ་འདྲ་ཟེར་སྲོལ་གདའ། རྡོ་ཤུར་སྟོད་ཕྱོགས་སེ་བརྒྱད་ཀྱི་དགོན་པ་རེད་ཟེར། དེ་ནས་སྨད་ཕྱོགས་སེ་ལྔ་ཟེར་ནས་ཡང་ཚོ་གཅིག་རྡོ་ཤུར་རྫོང་ནང་གི་དེ་ལ་དེ་ནས་གང་ལྟར་ད་དེ་འདྲ་རེད་གི་ཤོག་ཀ་ཆེན་པོ་རེད་གི་གཉིས། དེ་ནས་ཆུང་ཆུང་ནང་གསེས་ནས་བུད་འོང་དུས་ད་སྨད་ཕྱོགས་ལ་སེ་ལྔ་སྟོད་ཕྱོགས་ལ་སེ་བརྒྱད། འོ་ད་དེ་འདྲ་ཅིག་ཡོད་ས་རེད། དེ་ནས་ས་ཆ་འདི་ན་སྒོ་ཆེན་ནང་ཡིན་ཟེར་ལ་རེད། ད་འབྲོང་པ་རྡོ་ཤུར་སྒོ་ཆེན་གོང་བདུད་འདུལ་གསང་སྔགས་ཆོས་གླིང་ཟེར་ལ་རེད། དེ་ནས་ད་དགོན་པ་ཡོད་ས་གི་རྒྱབ་རི་འདི་འདྲ་ཅིག་ཡིན་ན་དེ་ནས་ཕུར་སོག་གྱེན་ལ་ལངས་པ་ལྟ་བུ་ཡོད་ཟེར་ལ་རེད། ད་རི་ཕར་ཆུ་ཕར་ཕུ་ནས་ཚུར་བལྟས་ཡོང་པ་ཡིན་ན་དེ་ནས་ཧ་ཅང་གི་བྲག་རི་རྔམ་བརྗིད་རྫིག་པོ་ཅིག་རེད་འོ་ལ་རེད། ད་དེ་མ་ཟད་པ་གི་དེ་ནས་འདི་རི་འདྲ་ཡིན་ན་ད་ཕར་རྒྱལ་ལུང་རྩེ་གསུམ་ཟེར་ལ་འདི་རྒྱལ་པོ་རེད། འདི་བློན་པོ་རེད། འདི་བཙུན་མོ་ཡིན་ཟེར་ལ་རེད། ད་ར་ཡང་ནས་མ་དེ། འོ་ཡ་དེ་ནས་དེ་ན་ནང་བཞིན་གི་ད་འདི་ཡ་ཀ་འདི་ན་དེ་ནས་ཡ་ནུབ་ཀྱི་ས་དམར་མོ་གི་ད་རམ་བཟུང་ས་དམར་པོ་རེད་གི་རམ་བཟུང་ཟེར་ལ་རེད། ད་འདི་ནས་ཡག་པོ་རེད་མཛད་ས་མ་རེད། ད་ངས་དེ་པར་གི་ནང་ནས་ཡོང་ཅིག་དེ་རེད། དེ་ནས་ལྷོ་གི་གཡུ་འབྲུག་སྔོན་མོ་དེ་ད། ཆུ་བོ་འདི་དེ་ནས་གཡུ་འབྲུག་འཁྱུག་པ་ལྟ་བུ་གི་ད་མར་འབབ་གི་ཡོད་ཟེར་ལ་རེད། ད་འདི་ནས་ཡག་པོ་ཅིག་གསལ་གི་མི་འདུག་བ། འོ་དེ་རེད་མ་གཏོགས་པ་གི་ཆུ་འདི་འབབ་སྟངས་ཡིན་ལ་དེ་ཧ་ལས་པ་གི་སྐྱིད་མོ་འདྲ་དེ་འདྲ་ཅིག་ཡོད་རེད། དེ་ནས་ཡང་ཤར་གྱི་རྒྱ་སྟག་ཁྲ་བོ་ཟེར་ལ་རེད། ད་འདི་གི་བྲག་རི་གི་ཕར་ལ་དེ་ནས་ཡང་རི་མོ་གི་འདྲ་ཡིན་ན་དེ་ན་ད་རྒྱ་སྟག་རེ་འཁྱོག་ནི་འདྲ་ད་དེ་འདྲ་ཅིག་གི་རི་མོ་ཡོད་ཟེར་ལ་རེད། དེ་ནས་སེང་གེ་རི་སྦས་རྒྱ་ཡོད་ཟེར་ན་ད་འདི་ན། རྡོ་ཕ་བོང་ཅིག་དེ་ནས་གནམ་རྒྱ་རྒན་ལ་འོ་རྒྱུ་ད་ཕལ་ཆེར་འདི་རེད། འོ་ཡ་ད་དེ་འདྲ་ཅིག་གི་སྲུང་གཞི་ཡག་པོ་ཚང་ས་གི་ས་ཆ་ཅིག་ཡིན་ཟེར་ལ་རེད། ད་འདི་ཡང་ཁ་དེ་ན་དེ་ཚེ་དཔག་མེད་ཀྱི་བླ་མཚོ་མཚོ་དཀར་མ་དེ་ཡིན་ན་དེ་ནས་ག་རེ་ཟེར་ལྷ་མོ་ཨེ་ཀ་ཙ་ཏྲི་བླ་མཚོ་དམར་ནག་རག་ད་དེ་ཚོ་ཐམས་ཅད་ཡང་ཁ་འདི་ན་ཡོད་ལ་རེད། དེ་འདྲ་ནང་བཞིན་གི་འདི་ན་རྟ་མགྲིན་དེ་ཕག་མོ་གི་རང་བཟོ་འོ་ཟེར་ལ་རེད། རྟ་ཕག་ཡབ་ཡུམ་ཟེར་ལ་རེད། དེ་ནས་ད་མི་རྣམས་ཚེ་གྱི་འདུག་བ་ད་ཁང་པ་ཅུང་ཟད་ལས་ཀྱི་ཟེར་གི་མི་རིགས་ཁོག་མི་ན་དེ་ནས་བྲག་ཕུག་ཅིག་ཡོད་ད། ད་དེ་ལ་མགུར་ཕུག་ཟེར་གི་འདུག་དེ་ནས་ས་ཆ་མི་ན་མགུར་ཕུག་ད་ཡོད་ལ་རེད། ད་མགུར་ཕུག་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་གཏེར་ཆེན་རྩ་གསང་ལུང་པ་གི་གནས་མཆོག་གཟི་རྒྱ་རྩ་ར་གནས་སྒོ་སེང་འོང་ལེ་གི་དུས་སྐབས་དེ་ལ་དེ་ནས་ཁོ་རང་གི་གཟི་བརྗིད་ཀྱི་གནས་བསྟོད་དེ་འདྲ་ཅིག་གི་མགུར་ཅིག་བརྩམས་ཀྱི་ཡོད་རེད། ད་དེ་གནས་འདི་ནས་བརྩམས་འོང་ས་རེད། དེ་ནས་གནས་འདི་ན་ད་མགུར་ཕུག་ད་དགོས་ཅིག་གི་རྩ་བ་དེ་དེ་ནས་ད་ཁོང་རང་ཨ་ན་བཞུགས་དེ་ནི་དེ་ནས་མགུར་བརྩམས་ད་དེ་འདྲ་ཅིག་མཛད་དུས་དེ་ལ་དེ་ནས་ད་དེ་གི་རྗེས་ནས་དེ་ནས་མགུར་ཕུག་ཟེར་ནས་ད་ས་ཆ་འདི་ན་ཐོགས་སོང་ན་རེད་ཟེར་སོགས་དེ་འདྲ་ཅིག་ཡང་འདུག་དེ་ནས་མ་ཟད་པ་གི་ཞིང་སྐྱོང་གི་དེ་ནས་སྤྲུལ་པ་བམ་རོ་ཕོ་མོ་གི་རང་བཟོ་ཡིན། ད་ལྟ་དགོན་པ་གི་ཕར་རྒྱབ་འདི་ན་ཡོད་རེད། དེ་ནས་ད་དེ་འདྲ་ཅིག་ཡིན་ན་དེ་ནས་ད་ལོ་རྒྱུས་མགོ་ཁུངས་འགྲོ་བའི་སྒོ་ན་གནས་མཆོག་གཟི་རྒྱ་རྩ་ར་གི་དེ་ནས་ལམ་ཡིག་གསལ་བའི་སྒྲོན་མེ་མཐོང་བ་དོན་ལྡན་མི་ནག་རྒྱལ་མཚན་མ་རེད་གོ། ལམ་ཡིག་གསལ་བའི་སྒྲོན་མེ་འཛམ་གླིང་ཡི་རྒྱ་འོ་ཟེར་གྱི་ད་དེ་གའི་གནས་ཡིག་ནང་ལ་དེ་ནས་ལུང་ནས་ཟིན་དུ་ཡོད་པ་འོ་ད་དེ་འདྲ་ཅིག་རེད། སྤྲུལ་པ་བམ་རོ་ཕོ་མོ་གི་རང་བཟོ་དེ་འདྲ་ཅིག་ཡིན་ན། དེ་ནས་ད་འདི་ནས་ཡར་འགྲོ་ས་ལ་ཞིང་སྐྱོང་གཞུང་ཟེར་ལ་རེད། དེ་ནས་གནས་མཆོག་གཟི་རྒྱ་རྩ་རི་སྐོར་ལ་འགྲོ་ས་གི་ད་ས་ཚོགས་དང་པོ་དེ་འདྲ་ཅིག་ལ་ཁེལ་གི་ཡོད་རེད། ད་འདི་ནས་ཡར་འགྲོ་ས་ལ་སྨན་བླ་མཆེད་བརྒྱད་འདྲ་བོ་གནས་བརྟན་16་འདྲ་བོ་དེ་ནས་ད་དེ་འདྲ་ཅིག་གི་གང་ལྟར་ དེ་ནས་ས་མིང་རིགས་ཀྱི་མང་པོ་ཅིག་ཡོད་པ་རེད་དེ། ད་ད་ལྟ་འདི་ནས་ཡར་མཇལ་ཐུབ་ཀྱི་མི་འདུག་བ། ད་དེ་འདྲ་ཅིག་རེད། རྣམ་པ་ལྷན་རྒྱས་ཚོ། དེ་ནས་ང་དེ་རིང་ཡོད་ས་ས་ཆ་འདི་འདྲ་ཅིག་ཡིན་ན་ད་དེ་འདྲ་ཅིག་རེད། མ་ཟད་པ་གི་དེ་ནས་ད་ཁྱོད་ཕར་ཁ་གི་ད་ལྟ་ཕུ་ན་གོར་ཕབ་དེ་ས་གི་དེའི་ཕར་ཁ་ཕུ་ན་དེ་ནས་གསེར་གཞོང་མར་ཁུ་གང་འདྲ་ཅིག་ཡོད་ཟེར་ལ་རེད། ད་ཕུ་ན་འདྲ་བཟོ་དགོས་ན་དེ་ནས་པིང་འཇོན་འཇོན་ཅིག་ལ་དེ་ནས་མེ་ཏོག་སེར་པོ་གི་གང་བསྡད་པ། ད་དེ་ནས་ན་དེ་ནས་གནམ་འབབ་འོང་དུས་ཆུ་གི་འཁྱིལ་འདུག་པ། ད་མར་ཁུ་ལོག་ཡི་ད་བསམ་ནས་ད་དེ་འདྲ་ཅིག་ཡོད་ཟེར་ལ་རེད། ད་དེ་འདྲ་ཅིག་གི་རྣམ་པ་ཅིག་ཡོད་རེད། དེ་ནས་མ་ཟད་པ་གི་འདི་ན་ད་རུ་ཏྲ་ཅིག་དེ་ནས་སུ་གིན་མ་ལ་འཕེན་བཞག་པ་འདྲ་བ་ད་དེ་འདྲ་ཅིག་གི་ས་ཡབ་ཅིག་ཡོད་ཟེར་བ་རེད། དེ་ནས་འདི་ནས་མར་ལྟ་ས་གི་ད་མི་ན་སྐྱ་རྒན་ཁང་པ་གཉིས་ལས་བཞིན་འདུག་བ། དེ་གི་ལས་ཕུ་ན་ད་རི་འབུར་དུ་ས་འབུར་དུ་ཅིག་ཡོད་རེད། ད་དེ་རུ་ཏྲ་གི་མགོ་ཡིན་ས་རེད། སྐྱ་རྒན་ཁང་པ་གཉིས་ལས་ཡོད་ས་མི་ན་ད་རུ་ཏྲ་གི་བར་མདོ་ཡིན་ས་རེད། ད་དེ་ནས་མི་ནི་མར་འགྲོ་ས་མི་ན་ད་རུ་ཏྲ་གི་དེ་ནས་རྐང་པ་དེ་ནས་ད་དེ་རྔ་མ་དེ་ཚོ་ཐམས་ཅད་ཡོད་ཟེར་བ་འདྲ་བ་ད་དེ་འདྲ་ཅིག་གི་བཤད་སྲོལ་ཡོད་རེད། དེ་ནས་མི་ན་རུ་ཏྲ་གྱེན་ལ་སུ་གིན་ལ་འཕེན་བཞག་པ་འདྲ་བ་དེ་དེ་ཡིན་ན་དེ་འདྲ་ནང་བཞིན་གི་དགོན་པ་གི་རྒྱབ་རི་འདི་ལ་ཕུར་སོ་གྱེན་ལ་ལངས་པ་ལྟ་བུ། ད་འདི་ནས་མར་དེ་ནས་ཡར་རུ་ཏྲ་བགྲད་འགྲོ་གི་ཡོད་པ་འདྲ་བ་ད་དེ་འདྲ་ཅིག་གི་ཡང་ས་ཆ་ཡང་ཡོད་ཟེར་བ་འདྲ་བ་ད་དེ་འདྲ་ཅིག་བཤད་སྲོལ་ཡོད་རེད། དེ་ལྟ་དེ་ནང་བཞིན་གྱི་དེ་ནས་ཆུ་འདི་ལ་ཡང་བཀྲ་ཤིས་རྟགས་བརྒྱད་འདྲ་བོ། དེ་ནས་ཆུ་ཕར་ཁ་གི་ད་འདི་རྫ་འདི་ཚོ་ཐམས་ཅད་ལ་དེ་ནས་རྒྱལ་སྲིད་སྣ་བདུན་འདྲ་བོ། ད་དེ་ཚོ་ཐམས་ཅད་ཀྱི་ཡང་རམ་བཟོ་རི་མོ་འུ་ཚོ་ཟེར་ས་ད་དེ་འདྲ་ཅིག་གི་བཤད་ཚུལ་བཤད་སྟངས་མང་པོ་ཅིག་རེད། གང་ལྟར་གྱི་དེ་ལ་དེ་ནས་འདི་འབྲོང་པ་རྡོ་ཤུར་སྟོད་ཤུར་སེ་བརྒྱད་ཀྱི་དེ་ནས་གནའ་སྔ་མོ་དེ་ལ་སྤྱི་དགོན་བ་ད་དེ་འདྲ་ཅིག་ལ་རེད། ད་དེ་འདྲ་ཅིག་གི་ས་ཆ་ཅིག་ལ་ང་ད་རེས་རྩིས་འདུག་དུས་དེ་ནས་ཁྱེད་རྣམ་པ་ལ་ད་དེ་ངོ་སྤྲོད་མདོར་བསྡུས་ཙམ་ཞིག་དེ་ནས་ཡ་ད་གནའ་མི་ངག་རྒྱུན་གྱི་མར་རང་གི་རྣ་ལམ་ལ་གོ་འོང་པ་དེ་ཚོ་ཐམས་ཅད་དེ་ནས་ཅིག་ཞུ་འོང་པ་འོ་ད་དེ་འདྲ་ཅིག་རེད། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས།